ཡ་ད་དེ་རིང་དེ་ནས་ག་སོགས་རེད་ད། སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོས། ཨ་ནི་ད་ཐུགས་སྨོན་ཆེན་པོ་12་བཏབ་ཡོད་རེད་སྔས་མ། འོ་སློབ་པ་ལམ་གྱི་གནས་སྐབས་སུ་ནི་ཐུགས་སྨོན་12་གནང་རེད། འོ་ད་དེ་12་དེ་སྐོར་ལ་ཡིན་ད་དེ་རིང་ཞུ་ཡ་དེ་ཡིན། ད་དེ་མ་ཞུ་གོང་ལ་སྔོན་ལ་ཡ་ངས་ག་སོགས་རེད་ཁ་སང་བདུན་ཕྲག་ཟེར་བ་ཉི་མ་སྔོན་མའི་གི་དགོང་དག་ཨ་ནི་ག་སོགས་རེད། ཆོས་ཐུན་དེ་ནང་ལ་ངས་ནོར་འཁྲུལ་ཁ་ཤས་བྱས་ཤག་འོ་དེ་ནོར་འཁྲུལ་དེ་ཕར་ཅིག་ནོར་བཅོས་བྱེད་ཡ་ཡིན། ནོར་བཅོས་བྱེད་ཡ་ཡིན། ད་ག་འདྲ་རེད་ཟེར་ན། འོ་རེད། ད་ཨ་ལས་ནོར་བཅོས་མ་བྱེད་གོང་ལ། ད་ཁ་སང་བདུན་ཕྲག་སྔས་མ་དེ་ནང་ལ། བདུན་ཕྲག་སྔས་མ་ཟེར་ན་ད་ཆོས་ཐུན་སྔས་མ་དེ་ནང་ལ་ཡ། ངས་མར་འདུག་བཤད་ཡོང་དུས། འདི་ཕའིལ་ཤེར་བྱེད་ཀྱི་རེད་བ། ཨིན་ཇི་ནང་བྱས་ན། འདི་དཔེ་ཆ་འདི་སྟོན་དགོས་རེད་བ། འདི་ཛུམ་ནང་ལ་བསྟན་དགོས་རེད་བ། བསྟན་ཡ་འདི། བསྟན་དགོས་ཡ་དེ་མ་བསྟན་ཡ་ཅིག་མ་བསྟན་དགོས་ཡ་དེ་བསྟན་བསྡད་འདུག་བ། ཡིན་ནའི་ང་རང་གི་མཐོང་ཡ་ལ་ཁོ་དངོས་གནས་འདི་མཐོང་དེ་དངོས་གནས་རེད་དྲན་འདུག་དེ་ཡིན་བསམ་ཚུལ་བྱས་ཙང་འདི་ཀློག་བསྡད་ཤག་ཡིན་ནའི་ཕ་གི་མཐོང་ཡ་ཕ་གི་ནང་ལ་དངོས་གནས་འདི་ནང་ལ་ཁོ་གཉིས་ཉིས་བརྩེགས་ཐེབས་འདུག་བ། དེ་བྱས་ཙང་གཅིག་བྱས་ཙང་བསྟན་དགོས་ཡ་བསྟན་མི་འདུག་ད་རྡོག་རྡོག་ལབ་ན། འོ་འདི་རེད། ད་འདི་ཅིག་ནོར་བྱས་འདི་འདྲ་བྱེད་དུས་བསྟན་འཛིན་ལེགས་ཚོགས་ལགས་ལ་ངས་ཨ་ནི་འདི་ཁྱེད་རང་འདི་འདྲ་ཅིག་བཅོས་སྒྲིག་འདི་འདྲ་གནང་ཡོད་ན་ཅིག་གནང་རོགས་བྱེད་ཞུས་བྱས་དཔེ་མི་སྲིད་ཡག་པོ་ཞུ་ཅིག་བཟོས་ཤག་འདི་ཞུ་ལ་ང་རང་གི་འདི་མར་བསུབ། ཨ་ནི་བསྟན་འཛིན་ལེགས་ཚོགས་ལགས་འདི་ཡར་བཅུག་དེ་འདྲ་བྱས་པ་ཡིན། དཔེ་མི་སྲིད་ཡག་པོ་བྱུང་ཤག་དཔེ་མི་སྲིད་ཡག་པོ་བཟོས་ཤག་ཨ་ནི་བསྟན་འཛིན་ལེགས་ཚོགས་ལགས་ལ་ཐུགས་རྗེ་ཆེ་ཞུ་ཡག་དེ་འདྲ་ཡིན། ད་དེ་ནས་ཨ་ནི་ད་ད་དེ་ཅིག་ཡོད་ད། ད་ནོར་བཅོས་བྱེད་ཡ་དེ། ཨོ་དེ་འདྲས་ཅིག་ཡོད་ད་དེ། ཁ་སང་ཨོ་རེད། ད་ངས་ནམ་རྒྱུན་ད་སྔོན་མ་ནས་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ངས་ད་ལོ་8་ཁྲིད་པ་རེད་བ། ཕལ་ཆེར་8་མ་ཟིན་ཁྲིད་རེད་བ། དེ་དུས་སྒང་ལ་ཡིན་ན་ང་རང་གིས་ཁྲིད་པ་དེ་ཡར་ཡོང་། ཨ་ནི་ཡང་བསྐྱར་ཉན། ཡང་བསྐྱར་བལྟས། དེ་འདྲ་བྱས་བྱས་དེ་ན་ནོར་ཡོད་ན་ཨ་ནི་མི་མང་ཚོ་ལ་ནོར་ཤག་ཟེར་ངས་ལབ་ཀྱི་ཡོད། དེ་ག་སོགས་དེ་དེ་མ་ལབ་ན་ཡག་པོ་མ་རེད། མི་ཞིག་ནོར་འཇོག་ཅིག་ལབ་ཨ་ནི་མི་རྨོངས་པ་མ་རིག་པའི་ནང་ལ་ཡ་མ་རིག་པའི་སྒང་ད་དུང་མ་རིག་པ་བཟོས་བཞག་བྱས། འོ་དེ་འདྲ་བྱས་ཙང་ངས་འདི་ག་དུས་ཡོད་ན་ང་རང་གི་ནོར་བ་དེ་ནོར་སོང་ཟེར་དེ་འདྲ་ཞུ་འདོད་ཀྱི་ཡོད། འོ་ད་རེས་ཡང་དེ་དེ་ན་གཅིག་གཉིས་ཚིག་ཆུང་ཆུང་དེ་འདྲ་ཁ་ཤས་ནོར་ཤག་འོ་ནོར་འཇོག་དེ་ཕར་ད་ནོར་བཅོས་བྱེད་ཀྱི་ཡིན། ད་ཁ་སང་ངས་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་གིས་ནི་ཕྱག་རྒྱ་དང་ཨ་ནི་བཞུགས་སྟངས་དེ་ཚོ་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ཨ་ནི་དེ་མཆོག་སྦྱིན་གྱི་ཕྱག་རྒྱ་ཟེར་ཡག་གི་ཚབ་ལ་ས་གནོན་གྱི་ཕྱག་རྒྱ་ཟེར་ལབ་འདུག་བ། དེ་ངས་ནོར་བཞག་འོ་དེ་ཐུགས་ལ་བཞག་རོགས་གནང་། ད་དེ་འདུག་བྱས་དེ་འདུག་ཟེར་བ། འདུག་བྱས་དེ་མཆོག་སྦྱིན་གྱི་ཕྱག་རྒྱ་རེད། མཆོག་སྦྱིན་གྱི་ཕྱག་རྒྱ་བྱས། ད་མཆོག་དང་ཐུན་མོང་གི་དངོས་གྲུབ་སྦྱིན་གྱི་ཡིན་ཞེས་པའི་བརྡ་རེད་ད། ད་མཆོག་དང་ཐུན་མོང་དངོས་གྲུབ་སྦྱིན་གྱི་ཡིན་ཟེར་དུས་སྒང་ལ་ད་སྐད་ཆ་མཐོན་པོ་བཤད་ཀྱི་ཡོད་རེད་བ། སྐད་ཆ་ཞིབ་པོ་བཤད་ཀྱི་ཡོད་རེད་བ། ད་དེའི་ནང་ལ་ག་རེ་འདུས་ཡོད་རེད་ཟེར་ན་ཨ་ནི་གནས་སྐབས་ཀྱི། མཆོག་དང་ཐུན་མོང་དངོས་གྲུབ་ཟེར་ན་ད་དཔེ་མཐར་ཐུག་གི་སྐད་ཆ་རེད་བ། ད་གནས་སྐབས་ང་རང་ཚོ་ནད་ན་ཚ་མེད་པ་དང་ཨ་ནི་ཚེ་རིང་པོ་ཡོང་བ་ལ་སོགས་པ་འོ་ད་དེ་ཚོ་གི་ད་ཕུན་སུམ་ཚོགས་པ་གནས་སྐབས་ཀྱི་ཕུན་སུམ་ཚོགས་པ་འོ་དེ་ཚོ་ཡང་སྦྱིན་གྱི་ཡིན་ཞེས་པའི་ད་བརྡ་ལ་གོ་བ་རེད་ད། འོ་འདུག་ཟེར། འོ་དེ་འདྲ་ཞིག་ད་དེ་གཅིག་བྱས། ད་དེ་མེ་ཏོག་ཅིག་ཕྱག་ལ་བསྣམས་བསྡད་ཡ་དེ་དེ་ཕལ་ཆེར་ད་ག་སྟོང་པ་མིན་ཟེར་གྱི་ཕྱག་སྟོང་པ་མིན་ཟེར་དེ་ཞིག་མིན་འགྲོ། དམིགས་བསལ་འདི་ལ་དགོས་པ་ཞིག་ཡོད་མེད་ཧ་གོ་མ་སོང་། ཕལ་ཆེར་ཡོད་ཀྱི་མ་རེད། དེ་བྱས། ད་དེ་སྔགས་བགྲང་དུས་སྒང་ལ་གཅིག་ནོར་བཞག་ག་འདྲ་ནོར་བཞག་ཟེར་ན། ཏདྱ་ཐཱ། ཨོཾ་བྷེ་ཤ་ཛྱེ་བྷེ་ཤ་ཛྱེ། མ་ཧཱ་བྷེ་ཤ་ཛྱེ་བྷེ་ཤ་ཛྱེ། རཉྫ་ས་མུ་ག་ཏེ་ག་ཏེ་སྭཱ་ཧཱ་རེད་དོ། ངས་ག་ཏེ་ཡེ་ཟེར་ཡ་འགྲེང་བུ་ཡེ་ཞེས་སྣོན་པ་བརྒྱབ་བསྡད་ཤག་འོ་དེ་རྒྱབ་ཕྱོགས་འདི་ད་རྦད་དེ་ནོར་བསྡད་ཤག་འདི་ནོར་བསྡད་ཤག་འོ་ད་ལྟ་གཅིག་དྲན་སོང་ད། འོ་དེ་གཅིག་ནོར་བསྡད་ཤག་ད་དེ་ནས་ད་དེ་ག་འདྲ་འདོན་དགོས་རེད་ཟེར་ན། ཨོཾ་ཏདྱ་ཐཱ། ཏདྱ་ཐཱ། ཨོཾ་བྷེ་ཤ་ཛྱེ་བྷེ་ཤ་ཛྱེ། མ་ཧཱ་བྷེ་ཤ་ཛྱེ་བྷེ་ཤ་ཛྱེ། རཉྫ་ས་མུ་ག་ཏེ་སྭཱ་ཧཱ། ག་ཏེ་སྭཱ་ཧཱ་མ་གཏོགས་ག་ཏེ་ཡེ་སྭཱ་ཧཱ། དེ་ཡེ་འགྲེང་བུ་ཡེ་དེ་མི་འདུག་ཡོད་མ་རེད། འོ་ད་ང་རང་གི་དེ་ཁ་ཅ་ལག་ཤོར་ཅིག་དེ་འདྲ་ཞིག་གོ་འོ་ལང་ལ་ཤོར་ཅིག་དེ་འདྲ་ཞིག་ངས་བཤད་བསྡད་འདུག་བ། འོ་དེ་འདྲ་རེད། ད་དེ་ཚུར་ངས་ཅིག་བསྟན་འོ། ཨོ་དེ་བྱས་བྱས་ཙང་ངས་ཁ་སང་ཅིག་ཞུས་སོང་ཨ། ཨོ་རེད། ད་ལེ་གོ་ཨ་དེ་བྱས། ད་དེ་ནས་ད་ལྟ་དེ་ངས་ཤ་ལོག་ཤ་ར་ལབ་དགོས་རེད་ངས་ཞུས་སོང་ཨ། ཨོ་རྒྱ་གར་གྱི་ད་འདི་རེད། གཟིགས་ཀྱི་ཡིན་ན་ཡག་པོ་གཟིགས་ད། ཨོ་རྒྱ་གར་ཡི་གེ། ཨོ་འདི་རེད་ད། བྱས་ཙང་ཤ། ཤ་དེ་འདི་འདྲ་བྲིས་རེད་བ། ད་འདི་ཤ་ལོག་ཁ་གསུང་རྒྱུ་ཡོད་མ་རེད། ཤ་ལོག་ཤ་གསུང་བ་རེད། དེ་རྒྱ་གར་ཡི་གེ་ནང་ལ་ཤ་ཤ་དེ་འདི་འདྲ་འདུག་བ། གཟིགས་འདུག་བ། ཨོ་དེ་རེད། ཨོ་དེ་ཤ་ཤ་རིང་ང་དེ་རེད། ཤ་ཐུང་ང་དང་རིང་ང་གཉིས་ཡོང་གི་རེད་བ། དཔེར་ན་ཨ་ཨ་ཨ་ཟེར་དུས་ཨ་ཨ་ཟེར་དུས་ཨ་ཐུང་ང་དང་རིང་ང་གཉིས་འདུག་བ། འདི་ནང་བཞིན་ཤ་ཤ་ཟེར་དུས་གང་ལ་ཨེ་ནི་ཤ་རིང་ང་དེ་རེད། ད་གང་ཤ་ལོག་ཤ་ལ་གསུང་བ་རེད། ཨོ་དེ་བྱས། ད་དེ་འདི་འགྲིག་པ་བྱས། ད་ད་གིན་ངས་ཆ་ཚང་དགའ་རོགས་ཅིག་བཅུག་ཚར་རེད། དེ་ནས་ཐོལ་རྒྱག་གོ་རྒྱག་དེ་ནས་འདི་ཨ་ལམ་འདི་ཉེན་བརྡ་དེ་ད་འདི་སྐད་ཅིག་རྒྱག་གི་འདུག་བ། དྲིལ་བུ་ཅིག་དཀྲོལ་གི་འདུག་དེ་དཀྲོལ་ཅིག་འཕྲོ་བརླག་མེད་བཏང་སོང་། དེ་ངས་ཡང་བསྐྱར་འགོ་ད་ལྟ་འགོ་ནས་ཡང་བསྐྱར་མར་བཤད་དགོས་བྱུང་སོང་ད། ཡ་ཡ། ད་དེ་བྱས། ད་དེ་ནས་མར་ཕྱིན་ད་དེ་འོ་རེད་ད། འདི་བྱས་ད་ངས་སྔགས་དོན་དེ་ཅིག་བཤད་ཀྱི་ཡིན་ད། གཟུངས་སྔགས་དེ་གི་དོན་དག་དེ་ག་རེ་ཟེར་ད། དོན་དག་དེ་ག་རེ་ཟེར་ན། ཏདྱ་ཐཱ་ཟེར་ན་འདི་ལྟ་སྟེ། འདི་ནང་བཞིན་ཟེར། ཨེ་ནི་ཨོཾ་ཟེར་ན་བཀྲ་ཤིས་པ་བྱེད། ད་ཨོཾ་ལ་གོ་རྒྱུ་མང་པོ་ཡོད་ད། སྐབས་དེར་བཀྲ་ཤིས་པ་བྱེད། ད་བྷེ་ཤ་ཛེ་བྷེ་ཤ་ཛེ་ཟེར་ན། སྨན་པ་སྨན་པ་ཟེར་ད། ཨ་ནི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་བོད་ཀྱི་རྒྱལ་པོ་ལ་བོས་ནས་སྨན་པ་སྨན་པ་སྨན་པ་ཆེན་པོ། ཨ་ནི་ཨོཾ་བྷེ་ཤ་ཛེ་བྷེ་ཤ་ཛེ། མ་ཧཱ་བྷེ་ཤ་ཛེ་ཟེར་ན་སྨན་པ་ཆེན་པོ་བྱས། བྷེ་ཤ་ཛེ་རཱ་ཛ་ཟེར་ན། ཨོ་ཨ་ནི་སྨན་པའི་རྒྱལ་པོ་བྱས། ཨ་ནི་ས་མུན་ག་ཏེ་ཟེར་ན། ག་ཚོད་ཨ་དེ་ཞུ་ཨ། ས་མུན་ག་ཏེ་ཟེར་ན་ཡང་དག་པར་འཕགས་མ། སྭཱ་ཧཱ་ཟེར་ན་ལེགས་པའི་གཞི་ཚུགས་ཟེར་གྱི་རེད་འདུག་བ། ཨོ་དེ་འདྲ་ཅིག་རེད་ཤག་ད་དེ་དངུལ་ཆུ་གི་གསུང་ནང་ལ། དངུལ་ཆུ་དྷརྨ་བྷ་དྲའི་གསུང་ནང་ལ་དེ་འདྲ་ཞིག་འགྲེལ་བཤད་བསྐྱོན་འདུག་བ། ཨོ་དེ་གཞི་བཞག་བྱས་ནས་ངས་བྲིས་ཡོད། ད་ཏག་ཏག་རེད་སོང་ཨ། ཨོཾ་བྷེ་ཤ་ཛེ་བྷེ་ཤ་ཛེ། མ་ཧཱ་བྷེ་ཤ་ཛེ། བྷེ་ཤ་ཛེ་རཱ་ཛ། ས་མུན་ག་ཏེ་སྭཱ་ཧཱ། དངོས་གནས་བྱས་ན་དེ་འདྲ་ཞིག་འདོན་དགོས་རེད་ཟེར་འདུག་བ། ད་ཡིན་ན་ང་ཚོས་ནམ་རྒྱུན་མགྱོགས་པོ་མགྱོགས་པོ་འདོན་བཞག་རེད་བ། ག་ཏེ་སྭཱ་ཧཱ། ཨོཾ་བྷེ་ཏདྱ་ཐཱ། ཨོཾ་བྷེ་ཤ་ཛེ་བྷེ་ཤ་ཛེ། མ་ཧཱ་བྷེ་ཤ་ཛེ། བྷེ་ཤ་ཛེ་རཱ་ཛ། ས་མུན་ག་ཏེ་སྭཱ་ཧཱ། དངོས་གནས་བྱས་ན་འོ་འདུག་སེ་འདོན་དགོས་པ་རེད། ད་ང་རང་ཚོ་འདོན་སྟངས་དེ། ཡོངས་གྲགས་འདོན་སྟངས་དེ་ཨོཾ་བྷེ་ཤ་ཛེ་བྷེ་ཤ་ཛེ། མ་རེད། ཏདྱ་ཐཱ། ཨོཾ་བྷེ་ཤ་ཛེ་བྷེ་ཤ་ཛེ། མ་ཧཱ་བྷེ་ཤ་ཛེ་བྷེ་ཤ་ཛེ། རཱ་ཛ་ས་མུན་ག་ཏེ་སྭཱ་ཧཱ། རཱ་ཛ་ཟེར་མར་སྦྱར་འགྲོ་གི་འདུག་བ། དེ་དངོས་གནས་བྱས་ན་ཡར་སྦྱར་དགོས་རེད་བ། ཨོ་ཡ། ད་དེ་ག་ཡིན་པ་ཆ་བཞག་ད་བཻ་ཌཱུརྱ་ཟེར་གྱི་འདུག་བ། བཻ་ཌཱུརྱ་ཟེར་དུས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཟེར་དུས་བཻ་ཌཱུརྱ་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན། ག་རེ་རེད་ཟེར་ན། རྡོ་རིགས། རིན་པོ་ཆེའི་རིགས་ཀྱི་རྡོ་རིགས་ཅིག་རེད་ད། རྡོ་ཡི་རིགས་ཅིག་རེད། རྡོ་སྔོན་པོ་ཅིག་ལ་ཟེར་གྱི་ཡོད། བོད་སྐད་དུ་བསྒྱུར་ན་ཤིན་ཏུ་དྭངས་པ། ད་སྒྲ་བཤད་དེ་ག་རེ། བཻ་ཌཱུརྱ་ཟེར་ན་སྒྲ་བཤད་ག་རེ་ཟེར་ན། རི། བི་རུར་ཟེར་གྱི་འདུག་བི་རུར། ཨོ་ཞེས་བྱ་བ་ལས་བྱུང་བས་ཨ་ནི་ཁོ་ལ་བཻ་ཌཱུརྱ་ཟེར། བཻ་ཌཱུརྱ་ཟེར་བཏགས་པ་རེད། ད་དེ་བསྡུ་བ་རྣམ་པར་འབྱེད་པའི་ཚིག་རྣམ་པར་འབྱེད་པ། ཨ་ནི་ཤོག་གྲངས་42། རྒྱབ་གཟིགས་ཡིག་ཕྲེང་། ཨོ་ཡིག་ཕྲེང་གཉིས་པ་ནང་ལ། གཉིས་པ་ལས། རི་བི་རུར་ལས་བྱུང་བའི་བཻ་ཌཱུརྱ་ཞེས་བྱ་སྟེ། རིན་པོ་ཆེ་སྔོན་པོ་སྣང་བའོ། ཞེས་དང་། ཨ་ནི་འཕགས་པ་དགོངས་པ་ངེས་པར་འགྲེལ་བ། ངེས་པར་འགྲེལ་བའི་མདོ་རྒྱ་ཆེར་འགྲེལ་པ་ལས། བཻ་ཌཱུརྱ་ནི་རིན་པོ་ཆེ་ཁ་དོག་སྔོན་པོའོ། བསྲེགས་ན་ཡང་མི་འཇིག་སྟེ། ལྷ་མ་ཡིན། ལྷ་མ་སྲིན་མཐུ་དང་ལྡན་པ་དག་གིས། རྡོས་བཞུས་ནས་སྣོད་སྤྱད་དག་ཏུ་བྱེད་པར་ནུས་སོ། ཡང་ན་བྱ་སེར་འདབ་ཅན་གྱི་སྒོ་ང་བཞི་ཡིན་ནོ་ཞེས་གསུངས། ད་དྲི་མེད་བཤེས་སྤྲིངས་དེ་མར་དགེ་བཤེས་ཀྱི་དེ་ཡོད་བ། ཁོང་ད་སྨན་པ་བྱས་བ། མཁས་པ་བྱས་བ་དེའི་གསུང་ནང་ལ། དྲི་མེད་བཤེས་སྤྲིངས་ནང་ལ། ནོར་བུ་རིན་པོ་ཆེ་བཻ་ཌཱུརྱའི་རིགས་ཀྱིས། འོད་དང་ཆང་བས་ནད་ཀུན་སེལ་བར་བྱེད། ད་རིན་པོ་ཆེ་བཻ་ཌཱུརྱ་དེ་གི་འོད་དེ་གིས་ན་ཚ་སེལ་གྱི་ཡོད་ས་རེད། ན་ཚ་མེད་པ་བཟོ་གི་འདུག་བ། ཨ་ནི་ཁོ་ལ་ཆང་ཡིན་ན་གཟུགས་པོ་ལ་ཉར་བ་ཡིན་ན་ཨ་ནི་དེ་གིས་ན་ཚ་མེད་པ་བཟོ་གི། འོད་དེ་གིས་ན་ཚ་མེད་པ་བཟོ། གཟུགས་པོ་ལ་བཅངས་ན་ཡང་ན་ཚ་མེད་པ་བཟོ་གི་རེད། ཅེས་པ་ལ་རིགས་གསུམ་འབྱུང་ལ། རིགས་གསུམ་ཡོད་རེད། ད་སུ་ཁ་ཏ་བཻ་ཌཱུརྱ་ནི། མདོག་ལྗང་གུ་མཚན་ཕྱེད་ཙམ་ན་འོད་ཟེར་འབྱུང་བའི་ མུན་པ་འཕྲོག་པ་ནང་དུ་སྐུད་པ་གསུམ་བཅུག་པ་འདྲ་བ་ཞིག་ཡོད་པས། རིན་ཐང་ཡུལ་སྡེ་ཆེ་བ་ཞིག་རིག་པར་བཤད་དོ། ད་འོ་དེ་ད་ཡག་ཤོས་དེ་ག་རེ་སུ་ཀ་དང་བཻ་ཌཱུརྱ་ཟེར་དེ་རེད། འདི་ཨེ་ནི་མཚན་ཕྱེད་ལ་ཨེ་ནི། མཚན་ཕྱེད་ཙམ་ལ་འོད་ཟེར་འབྱུང་གི་རེད། ཁོ་ལ་འོད་ཟེར་འཕྲོ་ཡོང་ཟེར་རོ། འོད་ཟེར་འཕྲོས། ཨེ་ནི་མུན་པ་དེ་ཚོ་ཕར་མེད་གསལ་བ་བྱེད། ཨེ་ནི་དེའི་སྐུད་པ་དེ་ནང་ལ་སྐུད་པ་གསུམ་བཅུག་པའི་བཟོ་འདྲ་ཅིག་རི་མོ་ཅིག་ཡོད་ཟེར་བ་ཡོད་རེད། ད་རིན་ཐང་ག་ཚོད་ཟེར་ན་འོ་ད་ཡུལ་སྡེ་ཅིག་ཡུལ་གྱི་སྡེ་བ་ད་ཡུལ་ཅིག་པའི་ཡུལ་ཆུང་ཆུང་ཅིག་ཕར་སྤྲད་དགོས་ཡག་གི་འོ་དེ་ཉོས་པ་ཡིན་ན་འོ་དེ་འདྲའི་གི་རིན་ཐང་ཡོད་རེད། ད་མཉྫུ་ནི་བཻ་ཌཱུརྱ་ཟེར་ཡ་དེ་འོད་ཟེར་མེད་པ་ཁ་དོག་དཀར་པོ་ནང་དུ་སྐུད་པ་གཅིག་བཅུག་པ་དང་འདྲ་བ་ཞིག་ཡོད་པས་རིན་ཐང་ཡུལ་ཕྲན་གཅིག་རིག་པར་གསུངས་སོ། ད་འགྲེལ་བཤད་མི་དགོས་པ་བྱས། ད་བཻ་ཌཱུརྱ་ནི་བྱི་ལའི་མིག་ལྟར་སེར་བ། མཚན་མོ་འོད་ཟེར་འབྱུང་བ་ནང་དུ་སྐུད་པ་དགུ་བཅུག་པ་འདྲ་བ་མེ་ལ་བཅུག་ན་འོད་ཟེར་ལྷག་པར་ཆེ་བའོ། ད་དེ་འདྲ་ཅིག་རེད་ཤག་ད་ཡང་བཻ་ཌཱུརྱ་འདི་ལ་ད་ད་གིན་དེ་ལྗང་གུ་ཡོད་འདུག་བ། ལྗང་གུ་འདུག་སྔོན་པོ་ཡོད་རེད། དེ་ཡོངས་གྲགས་དུ་སྔོན་པོ་རེད་བ། དེ་ནས་ལྗང་གུ་དང་དཀར་པོ་ཡོད་འདུག་བ། རིན་ཐང་ནི་གླིང་བཞི་ཀའི་བདེ་སོགས་རིགས་ཞེས་བཤད་ཚད་དུ་འདུག་གོ་ཟེར། ད་ཡང་། འདི་ལ་རྗེ་རང་བྱུང་རྡོ་རྗེས་བྱི་ལའི་མིག་འདྲའི་སྦྲུལ་ཆེན་གསུངས་ཞེས་གསུངས། ད་བྱི་ལའི་མིག་འདྲ་བ་གི་ཨ་ནི་བྱི་ལ་ཟེར་ན་ཞི་མི་རེད་བ། ཞི་མི་གི་མིག་འདྲ་བ་གི་བཻ་ཌཱུརྱ་དེ་གི་ཨ་ནི་ག་ས་སྦྲུལ་དེ་ཚོ་སྲུང་ཐུབ་རེད། སྦྲུལ་གྱི་འཇིགས་པ་ལས་སྐྱོབ་ཐུབ་རེད། དེ་འདྲ་གསུངས་འདུག་བ། རང་བྱུང་རྡོ་རྗེ་གི་ཀརྨ་པ། ཞེས་གསུངས། འདི་གསུམ་འབྱུང་བའི་ཡུལ་ནི་རྒྱ་མཚོའི་མཐའ་ནས་འབྱུང་བར་བསྟན་བཅོས་ལས་བཤད་ཀྱང་། དེང་སང་ཕལ་ཆེར་སིངྒ་ལའི་ཡུལ་བྷ་བ་ལིངྒ་ཞེས་པའི་ཆུ་ལས་འབྱུང་ངོ་ཞེས་གསུངས་པ་དང་། ད་གྲུབ་མཐའ་ཆེན་མོའི་མཆན་འགྲེལ་སོག་པོ་དཔལ་ལྡན་ཆོས་རྗེས་མཛད་པ་ལས། དེ་བཞིན་གཤེགས་པའི་རིང་བསྲེལ་ཡིད་བཞིན་གྱི་ནོར་བུར་གྱུར་པ་དེ་བཻ་ཌཱུརྱའི་མཆོག་ཏུ་བཤད། ཁ་ཏིང་གིས་སྦྲུལ་བསལ་བ་ལས་དུག་གིས་ལུས་བསྲེགས་ཏེ་དེ་ཡི་སྙིང་བཻ་ཌཱུརྱར་གྱུར་པ་ཡང་བཤད་དོ་ཞེས་ཀྱང་འབྱུང་ངོ་། ད་དེ་འདྲ་ཞིག་ཁ་དོག་སྔོན་པོ་གྲགས་ཆེ་ཡང་དཀར་པོ་དང་སེར་པོ་ཡང་ཡོད་པར་བཤད། ད་ད་གིན་བཤད་སོང་ང་། འོ་དེ་བྱས། ད་ཕྱི་རྒྱལ་གྱི་འདི་ལ་ལ་ཕེས་ལི་ཛུལ་ཟེར་དོ། ལ་ཕེས་ལི་ཛུ་ལི། ལ་ཕེས་ལི་ཛུ་ལི་ཟེར་དོ། ཕྱི་རྒྱལ་གྱི། ཨོ་དེ་རེད། ད་དེ་ལེ་ཊིན་གྱི་སྐད་ལ་ལ་ཕེས་ཟེར་ན་རྡོ་རེད་དོ། རྡོ། ལེ་ཊིན་གྱི་སྐད་ལ་རྡོ། ཨ་ནི་ཨ་ཛུལ་ཟེར་ན། ད་ལ་ཕེས་ལ་ཛུ་ལི་ཟེར་དེ་རེད་བ། ལ་ཕེས་ཟེར་ན་རྡོ་བྱས་ལེ་ཊིན་གྱི་སྐད་ལ། ཨ་ནི་ཨ་ཛུལ་ཟེར་ན་ཨ་རབ་ཀྱི་སྐད་རེད་དོ། ཨ་རབ་སྐད་ལ་ཨ་ནི་སྔོན་པོ་གི་མིང་རེད། ད་དོན་དག་དེ་རྡོ་སྔོན་པོ་ཟེར་དོ། ལ་ཕེས་ལ་ཛུ་ལི་ཟེར་ན་རྡོ་སྔོན་པོ། ད་རོ་མན་གྱི། ད་རོ་མན་ཟེར་དེ་རེད་བ། རོ་མན་གྱི་ཨ་ནི་འདི་ཡི་ཕྱག་མཆོད་རྒྱས་པར་བྱས་པའི་ཡིད་ཆེས་བྱས། ད་དེ་རེད། ད་རོ་མན་གྱི་ཨ་ནི་ད་ཨི་ཊ་ལི་གི་རོ་མན་ཟེར་བརྗོད་པ་ང་ཚོ། ཨོ་ཁོང་ཚོ་གི་ད་ཡིད་ཆེས་བྱེད་ཡ་དེ་ག་རེ་ཟེར། དེ་འདྲའི་གི་འདི་གི་ཨ་ནི་འདི་ཡག་པོ་འདི་ཉར་གི་ཡིན་ན་སུ་གཟུགས་པོ་ལ་ཉར་གི་ཡིན་ན། ཨོ་ད་སྐྱེས་པ་དང་དེ་ཚོ་ཆགས་པའི་གི་ཆགས་པ་ད་རོ་རྩ་འཕེལ་གི་རེད་ཟེར་བ། ད་གང་ཅི་རོ་རྩ་འཁྲིག་སྤྱོད་བྱེད་ཡ་རྒྱས་གི་རེད་ཟེར། ད་བུད་མེད་ལ་འཁྲིག་སྤྱོད་བྱེད་ཡ་ཨོ་དེ་འདྲའི་གི་བྱེད་མ་ཐུབ་མཁན་དེ་འདྲ་ཡིན་ན། ཨོ་དེ་ཉར་གི་ཡིན་ན་དེ་རིན་པོ་ཆེ་དེའི་སྟོབས་ཀྱིས་འཁྲིག་སྤྱོད་རྒྱས་གི་རེད། འཁྲིག་སྤྱོད་བྱེད་ཐུབ་པ་ཆགས་གི་རེད། ཡང་ཡང་། ཨོ་དེ་རེད། ད་དུས་རབས་ལྔ་པ་ནས་15འི་བར་གྱི་མི་རྣམས་ཀྱིས་འདིས་རྐང་ལག་གི་ཚིགས་ནད་སེལ་བ་དང་། ཕྲག་དོག་དང་ཞེ་སྡང་སོགས་ཞི་བར་བྱེད་ཅེས་བཤད། ད་དུས་རབས་ལྔ་པ་དང་ལྔ་པ་ནས་15འི་བར་གྱི་ཨ་ནི་མི་མང་པོ་ཅིག་གིས་མཁས་པ་མང་པོ་ཅིག་གིས་བཤད་ཡ་ལ། འདི་གིས་རྐང་ལག་གི་ད་ང་ཚོ་ཨར་ཐི་རའི་ཊིས་འདུག་བ། ཨར་ཐི་རའི་ཊིས་སེལ་གི་རེད་བྱས། འདི་ཉར་གི་ཡིན་ན་སེལ་གི་རེད། ཨ་ནི་ཕྲག་དོག་དང་ཞེ་སྡང་ཡང་ཞི་གི་རེད། འདི་ཉར་གི་ཡིན་ན་ཕྲག་དོག་ཞི་ཡ་དང་ཞེ་སྡང་ཞི་གི་རེད། ཨོ་དེ་འདྲ་ཞིག་བཤད་སྲོལ་འདུག་བ། ཨོ་ཐོན་ཁུངས་དེ་ག་རེ་ཟེར་ན། ཨབ་གྷ་ནི་སི་ཐན། ཆི་ལི། སའི་བེ་རི་ཡ། ཨ་ནི་ཨོ་ཁོ་ལོ་ར་ཌོ། མེན་མར། ཨོ་དེ་འདྲས་ཐོན་གི་རེད་བྱས་ད། ཡ་ཡ་ད་དེ་འདྲས་ཡིན་རྒྱུ་བྱས། ད་དེ་ཨ་རེད། ད་དེ་ཞུ་ཨ། དེ་བྱས། ད་དེ་ནས་ད་སྨོན་ལམ་ཆེན་པོ་12སྒང་ལུགས་ཡིན་ད། སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་གིས་ནི་ཐུགས་སྨོན་ཨ་ནི་སྔོན་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པ་ན། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པ་ན་སྨོན་ལམ་12བསྐྱོན་འདུག་བ། འོ་ད་སྨོན་ལམ་12དེ་ག་རེ་རེད་ཟེར་ན། ད་དེ་སྨོན་ལམ་12དེ་ག་བ་ཡོད་ཟེར་ན། ད་ཁ་སང་སྔོན་མ་ཞུ་ཡ་དེ་རེད། དེ་བཞིན་གཤེགས་པ་བདུན་གྱི་སྔོན་གྱི་སྨོན་ལམ་གྱི་ཁྱད་པར་རྒྱས་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར། མདོ་དེ་ག་བ་ཟེར་ན་བཀའ་འགྱུར་རྒྱུད། སྡེ་དགེ་བཀའ་འགྱུར་རྒྱུད་དག་པ། ཤོག་གྲངས་274གི་རྒྱབ་སྲིད་ཡིན་ཏེ་བཞི་པ་ནང་འདུག་བ། བཞི་པ་ལས། བྱམས་པས། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྻ་འོད་དེ་སྔོན་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་པ་ན་སྨོན་ལམ་ཆེན་པོ་12པོ་འདི་དག་བཏབ་བོ། ད་སྨོན་ལམ་ཆེན་པོ་12དེ་ག་རེ་ཟེར་ན། 12གང་ཞེ་ན། དེའི་སྨོན་ལམ་ཆེན་པོ་དང་པོ་ནི། གང་གི་ཚེ་བདག་མ་འོངས་པའི་དུས་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། བདག་གི་ལུས་ཀྱི་འོད་ཀྱིས་འཇིག་རྟེན་གྱི་ཁམས་གྲངས་མེད་པ་དཔག་ཏུ་མེད་ཅིང་། དཔག་ཏུ་མེད་ཅིང་། དཔག་གིས་མི་ལང་བ་དག་ལྷམ་མེ་ལྷན་ནེ་ལྷང་ངེར་གྱུར་ཅིག་སེམས་ཅན་ཐམས་ཅད་སྐྱེས་བུ་ཆེན་པོའི་མཚན་32དང་དཔེ་བྱད་བཟང་པོ་80ས་བརྒྱན་པར་གྱུར་ཅིག་གྱུར་ཏེ། བདག་ཅི་འདྲ་བ་དེ་བཞིན་དུ་སེམས་ཅན་ཐམས་ཅད་ཀྱང་དེ་དང་འདྲ་བར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། ད་འདི་ཁོང་གི་སྨོན་ལམ་དང་པོ་དེ་རེད་དོ། སྨོན་ལམ་དང་པོ་དེ་ད་བས་མངོན་པར་རྫོགས་པར་སངས་རྒྱས་དུས་སྒང་ལ། མ་འོངས་པ་ལ་ང་མ་འོངས་པ་ལ་མངོན་པར་རྫོགས་པར་སངས་རྒྱས་དུས་ཨ་ནི། ངེད་ཀྱི་ལུས་ལས་ཨ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས། འཕྲོས་ནས་ཨ་ནི་སེམས་ཅན། འཕྲོས་ནས་དེ་ནི་བས་སེམས་ཅན་དཔག་ཏུ་མེད་པའི་དེ་ཚོ་གང་ག་ཨ་ནི་བས་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གི་ཨ་ནི་80དང་ལྡན་པར་གྱུར་པར་ཤོག་འོ་དེ་འདྲ་ཅིག་རེད་དོ། ཨ་ནི་གཞུག་མ་ང་ནང་བཞིན་ཆགས་པར་ཤོག་འོ་དེ་འདྲ་ཅིག་རེད་ཤག་དེ་བྱས། ད་གཉིས་པ་དེ་རེད། ད་གཉིས་པ་དེ། སྨོན་ལམ་ཆེན་པོ་གཉིས་པ་དེ་ག་ཟེར་ན། སྨོན་ལམ་ཆེན་པོ་གཉིས་པ་ནི། གང་གི་ཚེ་བདག་མ་འོངས་པའི་དུས་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ་བདག་བྱང་ཆུབ་ཐོབ་པ་ན། ལུས་ནོར་བུ་རིན་པོ་ཆེ་བཻ་ཌཱུརྱ་ཅི་འདྲ་བ་དེ་འདྲ་བར་ཕྱི་ནང་ཤིན་ཏུ་ཡོངས་སུ་དག་པ་དང་། དྲི་མ་མེད་ལ་འོད་གསལ་བ། ཁོ་ལག་ཡངས་ཤིང་རྒྱ་ཆེ་བ། དཔལ་དང་གཟི་བརྗིད་འབར་བ་ལེགས་པར་གནས་པ། ཉི་མ་དང་ཟླ་བ་བས་ལྷག་པའི་འོད་ཟེར་གྱི་དྲ་བ་རྣམས་ཀྱིས་ལེགས་པར་བརྒྱན་པར་གྱུར་ཅིག་དེ་ན་སེམས་ཅན་གང་དག་འཇིག་རྟེན་གྱི་བར་དུ་སྐྱེས་པ་དག་དང་། དེ་ནས་གང་དག་ཡང་མིའི་འཇིག་རྟེན་ན་མཚན་མོ་མུན་ནག་མུན་ནག་གི་ནང་ན་ཕྱོགས་ཐ་དད་པར་འགྲོ་བ་དེ་དག་བདག་གི་འོད་ཀྱིས་ཕྱོགས་དགའ་མགུར་འགྲོ་བར་གྱུར་ཅིག་ལས་རྣམས་ཀྱང་བྱེད་པར་གྱུར་ཅིག་ཅེས་བཏབ་བོ། ཅེས་སྨོན་ལམ་ཅེས་བཏབ་བོ། ཅེས་ད་དེ་ག་ཟེར་ཡང་འོད་སྐུ་གཟུགས་ལས་འོད་འཕྲོས་ནས། ཨ་ནི་འོད་འཕྲོས་ནས་ད་རྡོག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 ་ལབ་ཡིན་ན་སྐུ་གཟུགས་ལས་འོད་འཕྲོས་ནས་ཨ་ནི་ད་འཇིག་རྟེན་གྱི་བར་དུ་སྐྱེས་པ་དག་དང་ཟེར་ཡ་དེ་ད་དེ་བར་དོ་ལ་ཟེར་གྱི་ཡོད་ས་རེད་བ། བར་དོའི་སྐྱེས་བུ་དང་ཟེར་གྱི་ཡོད་ས་རེད། ཨ་ནི་མིའི་ནང་ལ་ཡིན་ན་ཡང་ཨ་ནི་མི་ཁ་ཤས་དེ་ནི་མཚན་ནག་གུང་ལ་ཨ་ནི་ད་སྔོན་མ་ཡིན་ན་ང་ཚོ་གློག་ཤུགས་དང་ཡོད་མ་རེད། གློག་ཟེར་དེ་འདྲ་ཡོད་མ་རེད་བ། དཔེ་ནག་ཁུང་ནང་ལ་ཞེ་པོ་དཀའ་ལས་ཡོད་བ། འོ་དེ་རེད། ད་མཚན་མོ་མུན་ནག་གི་ནང་འགྲོ་དུས་སྒང་ལ་ཨ་ནི་ཁོང་གི་འོད་དེ་གིས་ཨ་ནི་མུན་ནག་དེ་ཚོ་གང་ཕར་བསལ་ནས་ཨ་ནི་ཁོང་ཚོ་ག་པར་འགྲོ་དགོས་ཡོད་ན་དེ་ལ་འགྲོ་ཐུབ་པ་ཤོག་ཨ་ནི་ལས་ག་རེ་ཡིན་ན་ལས་དེ་ཚོ་བྱེད་ཐུབ་པ་ཤོག་འོ་དེ་འདྲའི་ཐུགས་སྨོན་གནང་འདུག་གཉིས་པ་དེ། ད་སྨོན་ལམ་ཆེན་པོ་གསུམ་པ་ནི། གང་གི་ཚེ་ད་གང་མ་ཞུ་བ། གང་གི་ཚེ་བདག་མ་འོངས་པའི་དུས་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། བདག་བྱང་ཆུབ་ཐོབ་པ་ན་བདག་གི་ཤེས་རབ་དང་། ཐབས་དཔག་ཏུ་མེད་པས་སེམས་ཅན་གྱི་ཁམས་དཔག་གིས་མི་ལང་བ་དག་ལོངས་སྤྱོད་མི་ཟད་པ་དང་ལྡན་པར་གྱུར་ཏེ། སུ་ཡང་ཅིས་ཀྱང་བྲལ་བ་མེད་པར་གྱུར་ཅིག་ཅེས་བཏབ་བོ། ད་གང་ཅི་ཡང་། ང་སོང་མ་འོངས་པ་ལ་སངས་རྒྱས་དུས་སྒང་ལ། ཨ་ནི་ངེད་ཀྱི་ཤེས་རབ་དང་། ཐབས་དཔག་ཏུ་མེད་པའི་གི་ཨ་ནི་སེམས་ཅན་ཨ་ནི་དཔག་ཏུ་མེད་པའི་ཨ་ནི་སེམས་ཅན་དེ་ཚོ་གང་ག་སེམས་ཅན་པའི་ལོངས་སྤྱོད་ཀྱིས་ཕོངས་པ་དེ་ཚོ་ཨ་ནི་ལོངས་སྤྱོད་མི་ཟད་པ་དང་ལྡན་པར་གྱུར་པར་ཤོག་བྱེད་ནུས་པར་ཤོག་སུ་ཡང་ཨ་ནི་ད་དེ་འདྲའི་གི་པའི་ལོངས་སྤྱོད་འཚོལ་ཡག་གི་ཆེད་དུ་བྲེལ་བ་བྱས་ནས་རྒྱུག་བསྡད་ཡ་འོ་དེ་འདྲའི་མེད་པར་ཤོག་ད་གང་ཅི་ལྷོད་ལྷོད་བྱས་ནས་བསྡད་རྒྱུ་ཡོང་བར་ཤོག་ལོངས་སྤྱོད་ཀྱི་ད་ཚིམ་ནས་ལྷོད་ལྷོད་བྱས་ནས་བསྡད་རྒྱུ་ཡོང་བར་ཤོག་ཟེར་གྱི་རེད་ཞེས་རྡོག་རྡོག་ལབ་ན། ད་སྨོན་ལམ་ཆེན་པོ་བཞི་པ་ནི། གང་གི་ཚེ་བདག་མ་འོངས་པའི་དུས་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། བདག་བྱང་ཆུབ་ཐོབ་པ་ན་སེམས་ཅན་གང་དག་ལམ་ངན་པར་ཞུགས་པ་དེ་དག་བྱང་ཆུབ་ཀྱི་ལམ་ལ་འགོད་པར་བྱའོ། འོ་ད། འགོད་པར་བྱའོ། ཉན་ཐོས་ཀྱི་ལམ་དུ་ཞུགས་པ། རང་སངས་རྒྱས་ཀྱི་ལམ་དུ་ཞུགས་པ་དེ་དག་ཐམས་ཅད་ནི་ཐེག་པ་ཆེན་པོ་ལ་གཟུད་པར་སྤྱད་པར་བྱའོ་ཞེས་སྨོན་ལམ་བཏབ་བོ། འོ་ད་ཡང་མ་འོངས་པ་ལ་ནི་བས་ད་ང་སངས་རྒྱས་དུས་སྒང་ལ་ནི་སེམས་ཅན་ལམ་ལོག་པ་ལ་ཞུགས་པ་ད་ཁ་ད་སྡུག་གི་ངན་ཚད་བྱེད་མཁན་དེ་ཟེར་ཡོད་རེད་བ། ལམ་ལོག་པ་ཟེར་ན། འོ་དེ་འདྲའི་གི་ལམ་ལོག་པ་ཞུགས་པ་དེ་ཚོ་ངས་ལམ་ཡང་དག་པ་ལ་ངས་བཙུགས་ཐུབ་པ་ཤོག་འཛུད་ཐུབ་པ་ཤོག་དེ་ག་ནང་བཞིན་ཉན་ཐོས་ཀྱི་ལམ་ལ་ཞུགས་པ་ཡིན་ན་ཉན་ཐོས་ཀྱི་ལམ་ལ་ཞུགས་པ་དང་རང་སངས་རྒྱས་ཀྱི་ལམ་ལ་ཞུགས་པ་དེ་ཚོ་ཡང་བས་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའི་ལམ་ལ་ཡང་ཞུགས་པ། ཐེག་པ་ཆེན་པོ་ལ་ཡང་འཛུད་ཐུབ་པ་ཤོག་དེ་རེད་ཤག་ད་ཅི་སྨོན་ལམ་ཆེན་པོ་ལྔ་པ་ནི། གང་གི་ཚེ་བདག་མ་འོངས་པའི་དུས་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། བདག་བྱང་ཆུབ་ཐོབ་པ་ན་སེམས་ཅན་གང་དག་བདག་གི་གན་ན། ག་ནས་གན་གན་ཟེར་ན། གམ་ན་ཟེར་ཏེ་གཅིག་པ་རེད། འགྲམ་ལ་ཟེར་གྱི་རེད་བ། དེ་ཡི་གེ་ནང་ནོར་བསྡད་ཡོད་ད། ངས་ནོར་བཅོས་བྱས་ཡིན། ད་དེ། ཨོ། ག་རེ། ཨ་དར་ཤ་ནང་ལ་ནོར་བསྡད་ཤག་ཁོ་ཚོ་གི་ནོར་བསྡད་ཤག་དེ་མ་དཔེ་ཁོ་རང་ལྟ་དུས་མ་དཔེ་ནང་ལ་དེ་གན་ནན་ཟེར་བྲིས་འདུག་བ། འདི་ནོར་རེད། ཡི་གེ་ནོར་རེད། གམ་ན་གན་ན་ཟེར་གན་ན་ག་ན་གན་གན་ཟེར་ན་གམ་ན་ཟེར་དེ་གཅིག་པ་རེད། འཁྲིས་ལ་ཟེར་དེ་རེད། འགྲམ་ལ་ཟེར། གན་ན་ཚངས་པར་སྤྱོད་པ་སྤྱོད་པ་དང་། ཚངས་པར་སྤྱད་པ་སྤྱོད་པ་དང་། དེ་བཞིན་དུ་སེམས་ཅན་གཞན་དག་དཔག་ཏུ་མེད་ཅིང་དཔག་གིས་མི་ལང་བ། དེ་དག་ཐམས་ཅད་ཀྱང་བདག་གི་མིང་ཐོས་ནས་བདག་གི་མཐུས་སྡོམ་པ་གསུམ་གྱིས་བསྡམས་པ་དང་། ཚུལ་ཁྲིམས་ཉམས་པ་མེད་པར་གྱུར་ཅིག་སུ་ཡང་ཚུལ་ཁྲིམས་ལོག་པར་ཞུགས་ཏེ་ངན་འགྲོར་འགྲོ་བར་མ་གྱུར་ཅིག་འོ་ད་མ་འོངས་པ་ལ་ནི་ད་བས་ང་སངས་རྒྱས་དུས་སྒང་ལ་ངེད་ཀྱི་མིང་འདི་ཐོས་པ་ཙམ་གྱིས་དེ་ནི་སེམས་ཅན་དེ་ཚོ་གང་ག་བས་སྡོམ་པ་གསུམ་ག་བས། སྡོམ་པ་གསུམ་གྱིས་བསྡམས་ནས་སྡོམ་པ་གསུམ་ཡག་པོ་ཅིག་ཉམས་སུ་ལེན་ནས་ཨེ་ནས་ཚུལ་ཁྲིམས་ཉམས་པ་མེད་པར་ཤོག་ཚུལ་ཁྲིམས་ཉམས་པ་མེད་པར་ཤོག་ཨེ་ནས་སུ་ཡང་ཚུལ་ཁྲིམས་ལོག་པར་ཞུགས་ཏེ་ངན་འགྲོ་ལ་འགྲོ་བར་མ་གྱུར་ཅིག་སོ། ད་ཚུལ་ཁྲིམས་ཉམས་སོང་ན་ཨེ་ནས་ངན་འགྲོ་འགྲོ་དགོས་རེད་བ། དེ་ཚོ་འོ་ད་ངན་འགྲོ་འགྲོ་བར་མ་གྱུར་ཅིག་ཨོ་ངའི་མིང་ཐོས་པ་ཙམ་གྱིས་ཟེར་ཡ་འདྲ། ཨོ་དེ་འདྲ་ཞིག་ད་དེ་བྱས། ད་སྨོན་ལམ་ཆེན་པོ་དྲུག་པ་ནི། གང་གི་ཚེ་བདག་མ་འོངས་པའི་དུས་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། བདག་བྱང་ཆུབ་ཐོབ་པ་ན་སེམས་ཅན་གང་སུ་དག་ལུས་ངན་པ་དང་། དབང་པོ་མ་ཚང་བ་དང་མགོ་མི་སྡུག་པ་དང་བེམ་པོ་དང་ཡན་ལག་སྐྱོན་ཅན་དང་སྒུར་པོ་དང་ཤ་བཀྲ་ཅན་དང་ཞར་བ་དང་ལོང་བ་དང་འོན་པ་དང་སྨྱོན་པར་གྱུར་པ་དང་གཞན་ཡང་གང་སུ་དག་ལུས་ལ་ནད་ཀྱིས་བཏབ་པ་དེ་དག་དེ་དག་གིས་བདག་གི་མིང་ཐོས་ནས་ཐམས་ཅད་དབང་པོ་ཚང་ཞིང་ཡན་ལག་ཡོངས་སུ་རྫོགས་པར་གྱུར་ཅིག་ཅེས་བཏབ་བོ། འོ་ད་གང་ཅི་ད་བས་གཞུག་མ་ང་མངོན་པར་རྫོགས་པར་སངས་རྒྱས་དུས་གང་ཨེ་ནི་ངེད་ཀྱི་མིང་འདི་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཟེར་ཏེ་ཡང་དེ་དང་ཡང་ད་ལྟ་མཚན་སྔགས་གཟུངས་སྔགས་དེ་རེད་བ། ད་ད་ཨོཾ་བེ་ཤ་ཟེར་བེ་ཤ་ཟེར་དེ་རེད་བ། འོ་དེ་འདྲས་ཀྱི་དེ་འདྲས་གཟུངས་སྔགས་དེ་དང་ཨེ་ནི་མཚན་འདི་ཐོས་པ་ཙམ་གྱིས། ཨེ་ནི་མི་མདོག་ངན་པ་དེ་ན་ཨེ་ནི་མི་བེ་བེམ་པོ་ཟེར་ན་བེམ་པོ་ཟེར་ན། དེ་བ་ནི་དེ་བ་ས་ཞིག་འདུག་བ་བ་འགྲེང་བུ་བེ་མ་ཟེར་བེམ་ཟེར་འདུག་དེ་ནམ་རྒྱུན་ཡོངས་གྲགས་ལ་བ་མ་བ་འགྲེང་བུ་བེ་མ་བེམ། བེམ་པོ་ཟེར་ན་རོ་ཟེར་ཡ་ཅིག་རེད་བ། རོ་ནང་བཞིན་ད་དེའི་སྐབས་ད་སྲོག་དང་བྲལ་བ་ནང་བཞིན་བེ་མི་ད་གང་ཅི་ཤི་མེད་རོ་མེད་ཟེར་ཅིག་རེད་བ། འོ་དེ་འདྲའི་བེ་མི་ད་སེམས་མེད་པའི་མི་བཟོ་འདྲ་ཅིག་འོ་དེ་འདྲ་ཡོང་གི་འདུག་བ། ཡན་ལག་སྐྱོན་ཅན་དང་སྒུར་པོ་དང་ཤ་བཀྲ། འོ་ད་གང་ཅི་ནད་དེ་ཚོ་ལོང་བ་དང་འོན་པ་དང་ག་རེ་ཡོད་ན་དེ་ཚོ་གང་ག་པན་ནད་ཀྱིས་བཏབ་པ་དེ་ཚོ་དང་གང་ཚང་མ་ཨ་ནི་ཡན་ལག་ཚང་ཞིང་དབང་པོ་དང་དབང་པོ་ཡན་ལག་ཚང་བ་དང་ཡན་ལག་ཚང་ག་ལ་ཐམས་ཅད་དབང་པོ་ཚང་ཞིང་ཡན་ལག་ཡོངས་སུ་རྫོགས་པར་གྱུར་ཅིག་འོ་ད་དབང་པོ་མ་ཚང་བ་ཡིན་ན་ཡང་ཨ་ནི་དབང་པོ་ཚང་བར་ཤོག་འོ་ད་དེ་བྱས་ཙང་ད་སྔགས་དེ་འདོན་གྱི་ཡིན་ན་ད་འདི་ལ་གཅིག་ལབ་ན་ལབ་དགོས་ས་རེད། འོ་ད་སྔགས་དེ་འདོན་གྱི་ཡིན་ན་དཔེར་ན་རེད་པ། དཔེར་ན་ད་དཔེར་ན་བུད་མེད་ལོ་ཆུང་ཆུང་ད་སྤུ་གུ་ཆགས་ཡོད་ན་སྤུ་གུ་ཆགས་ཀྱི་ཡོད་ན་ད་ཨིན་ཇི་སྐད་ལ་པི་རེག་ནེན་ཊི་ཟེར་གྱི་འདུག་བ། པི་རེག་ནེན་ཊི་ཆགས་ཡོད་ན་ད་དེ་སྔགས་དེ་ཡག་པོ་བགྲང་གི་ཡིན་ན་ད་དེ་ཚོ་གང་ག་ཕར་བཀག་གི་རེད། སྤུ་གུ་ལ་སྡུག་ཅག་དེ་འདྲ་འདུག་བ། ན་ཚ་སྡུག་ཅག་དེ་འདྲ་ཡོང་གི་འདུག་བ། དཔེར་ན་ག་རེ། སྤུ་གུ་དེ་ཁ་ས་དེ་ད་བྱས་ཤག་གང་ཚེ་སྤུ་གུ་ད་དེ་མིང་དེ་བརྗེད་ཤག་ཡ། ཨོ་ཊི་སི་ཊིག་ཟེར་ཞིག་འདུག་འོ་དེ་རེད། ཨོ་ཊི་སི་ཊིག་ཨོ་ཊི་སི་ཊིག་ཟེར་ཡ་དེ་ན་ཚ་ཞིག་འདུག་བ། སྤུ་གུ་དེ་ཁྱད་མཚར་ཞིག་འདུག་བ། མེད་པའི་སོར་ཅིག་ཨ་ནི་ཁྱད་མཚར་ཅིག་ཡོད་རེད། ད་དེ་ན་ཚ་ཁྱད་མཚར་པོ་ཅིག་ཡོད་རེད། འོ་དེ་སྙིང་རྗེ། འོ་དེ་འདྲའི་ན་ཚ་ན་བསྡད་མཁན་ཡིན་ན་ད་དེ་སྤུ་གུ་དེ་ ཨོ་ད་ཕྲུ་གུ་དེ་པི་རེག་ནེན་ཊི་ཨ་མ་དེ་པི་རེག་ནེན་ཊི་ཆགས་པ་དང་ཨ་ནི་སྔགས་དེ་བགྲངས་སྨོན་ལམ་ཡག་པོ་རྒྱག་གི་ཡིན་ན་དེ་ཚོ་ན་ཚ་ཚོ་སྔོན་འགོག་བྱེད་ཀྱི་རེད་ད། ཏན་ཏན་བྱེད་ཀྱི་རེད། དེ་ད་ལྟ་འདི་ནང་འདུག་བ། ཨོ་ད་ལྟ་དེ་སྔགས་བགྲང་གི་ཡིན་ན་ཨ་ནི་དབང་པོ་མ་ཚང་བ་དང་། དབང་པོ་དང་ཡན་ལག་མ་ཚང་བ་དེ་ཚོ་ཨ་ནི་ཡན་ལག་ཚང་བ་གྱུར་ཅིག་ཐུགས་སྨོན་གནང་འདུག་བ། དེ་ཐུགས་སྨོན་དང་ནུས་པ་ཞེ་པོ་ཅིག་ཡོད་རེད་ད། དེ་ཐུགས་སྨོན་གནང་ལ་བཞིན་ཏན་ཏན་འགྲུབ་ཀྱི་རེད། དེ་ཡིན་ཙང་ཁྱེད་རང་ཚོ་ཨ་མ་ཕྲུ་གུ་མངལ་ཆགས་པའི་ཨ་མ་ལོ་གཞོན་གཞོན་དེ་ཚོ་དེ་སྔགས་དེ་ཡང་ཡང་བགྲང་ཡང་ཡང་བགྲང་ན་ཕྲུ་གུ་དེ་ཚོ་རིག་པ་ཡག་ཨ་ནི་ཁ་རི་ངོ་མདོག་ཡག་ཨ་ནི་ག་སོགས་རེད་པས། ཨ་ནི་ག་སོགས་རེད་ད་པས། འོ་དེ་འདྲས་ཀྱི་པས་སྤྱང་པོ་གྲུང་པོ། ཨ་ནི་ལུས་དབང་པོ་དང་ལུས་དེ་ཚོ་སྐྱོན་མེད་པ་འོ་དེ་འདྲས་སྐྱེ་གི་རེད་ད། མཁྱེན་སོང་ཨ། གལ་ཆེན་པོ་རེད་ད། ཡང་ཡང་འདོན་ཡང་ཡང་འདོན། ཨོཾ་བྷེ་ཥ་ཛ་ཏདྱ་ཐཱ། ཨོཾ་བྷེ་ཥ་ཛ་བྷེ་ཥ་ཛ་མ་ཧཱ་བྷེ་བྷེ་ཥ་ཛ་རཱུ་ཛ་ས་མུ་ག་ཏེ་སྭཱ་ཧཱ། འོ་དེ་འདོན། དེ་བྱས། ད་དེ་ནས། ཨོ། བདུན་པ་ནི། གང་གི་ཕྱིར་བདག་མ་འོངས་པའི་དུས་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། བདག་བྱང་ཆུབ་ཐོབ་པ་ན་སེམས་ཅན་གང་སུ་དག་ནད་སྣ་ཚོགས་ཀྱིས་གཟིར་བ། སྐྱབས་མེད་པ་མགོན་མེད་པ། འཚོ་བྱེད་དང་སྨན་མི་ཐོགས་པ། དཔུང་གཉེན་མེད་པ་དབུལ་བ་སྡུག་བསྔལ་བ་དག་གི་རྣ་ལམ་དུ་བདག་གི་མིང་བསྒྲགས་པ་དེ་དག་ནི་ནད་ཐམས་ཅད་རབ་ཏུ་ཞི་བར་གྱུར་ཅིག། བྱང་ཆུབ་ཀྱི་མཐར་ཐུག་གི་བར་དུ་ནད་མེད་ཅིང་གནོད་པ་མེད་པར་གནས་པར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། ཏག་ཏག་རེད་དོ། ད་ངེད་ཀྱི་མིང་འདི་ཐོས་པ་ཙམ་གྱིས་ནི་ནད་ན་ཚ་ག་རེ་ཡིན་ནའི་ཟ་ཡ་མེད་འཐུང་ཡ་མེད་སྐྱོ་བོ་ཡིན་ན་གང་ག་བས་ཁོ་རང་ཚོ་བདེ་བ་ནང་བཞིན་ཡོང་བར་ཤོག། ནད་ཡིན་ནའི་ནད་ཐམས་ཅད་མེད་པར་ཤོག། འོ་དེ་འདྲ་བྱས་ནས་ཐུགས་སྨོན་གནང་འདུག་བ། ཅེས་དཔེ་མི་སྲིད་ནུས་པ་ཡོད་རེད་ད་འདི། ད་སྨོན་ལམ་ཆེན་མོ་བརྒྱད་པ་ནི། གང་གི་ཚེ་བདག་མ་འོངས་པའི་དུས་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། བདག་བྱང་ཆུབ་ཐོབ་པ་ན་བུད་མེད་གང་དག་བུད་མེད་གང་ལ་ལ་བུད་མེད་ཀྱི་སྐྱོན་བརྒྱ་དག་གིས་ཀུན་ནས་ཉོན་མོངས་པར་གྱུར་པ། བུད་མེད་དངོས་པོ་ལ་སྨོད་པ། ཨ་ནི་བུད་མེད་ཀྱི་སྐྱེ་གནས་ལས་ཡོངས་སུ་ཐར་བར་འདོད་པ་དེ་དག་ཨ་ནི་བུད་མེད་ཀྱི་དངོས་པོ་དེ་དག་ལས་ལོག་པར་གྱུར་ཅིག། བྱང་ཆུབ་ཀྱི་མཐར་ཐུག་གི་བར་སྐྱེ་བའི་དབང་པོ་དང་ལྡན་པར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། འོ་དེ་རེད་ད། དེ་ཡང་བུད་མེད་ལ་མཐོང་ཆུང་རྩ་ནས་མ་རེད་ད། འོ་དེ་དུས་གང་བུད་མེད་དེ་ཚོ་ད་ད་ལྟ། ད་དེ་རིང་ངས་མང་པོ་བཤད་པ་དྲན་ཙང་ང་རང་ཏོག་ཙམ་ཐང་ཏོག་ཙམ་ཆད་ཤག་བྱས་ཙང་ད་འདི་ཞེ་དྲག་ལབ་ཐུབ་ས་མ་རེད། ཡོད་ཤོག་ད། འོ་ད་གང་ཅི་འདི་བུད་མེད་ལ་དེ་མཐོང་ཆུང་དང་འདི་འདྲ་བྱས་མ་རེད་ད། བུད་མེད་ཟེར་དངོས་གནས་དྲང་གནས་དེ་དུས་གང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། དཔེར་ན་རྒྱ་གར་ལ་ཡིན་ན། ཁྱོ་ག་དེ་ཤི་སོང་ན་ཨ་ནི་སྐྱེ་དམན་དེ་གསོན་པོ་ཁོ་རང་མེ་སྒང་ལ་སྲེག་གི་རེད། ཁྱོ་ག་གི་རོ་དང་མཉམ་དུ། འོ་དེ་རེད། ས་ཏི་ཟེར་གྱི་འདུག་བ། འོ་དེ་དཔེ་ཞེད་སྣང་ཚ་པོ་ཞིག་དཔེ་དེ་ད་ཉེ་དུས་ཀྱི་བར་དུ་ཡོད་རེད་ད་དེ། འོ་དེ་ཞེད་སྣང་ཚ་པོ་རེད་བ། ཨ་ནི་ཁྱེད་རང་ཨ་ནི་བུད་མེད་ཅིག་ལ་སྐྱེ་སྙིང་བྲོ་ས་རེད་བས། དེ་འདྲའི་ཅིག་ལ་སྐྱེ་སྙིང་བྲོ་ས་རེད་བས། ཞེད་སྣང་དངངས་སྐྲག་ག་ཚོད་ཡོང་གི་རེད་ཨ་ནི། ཁྱོ་ག་དེ་ཤི་སོང་ན། འོ་དེ་འདྲ་རེད། འོ་དེ་འདྲ་ཡིན་ཙང་དུས་ཚོད་ནི་བུད་མེད་ལ་ད་སྙིང་རྗེ་ཅིག་ལུས་པོའི་ཐོག་ནས་ཡིན་ན་ཡང་དཀའ་ངལ་མང་པོ་ཡོང་གི་རེད་བ། དཀའ་ངལ་མང་པོ་ཡོད་རེད་བ། སྐྱེས་པ་ལས་ཏོག་ཙམ་མང་ང་འདུག་བ། ཡང་བུད་མེད་ལ་མཐོང་ཆུང་མ་རེད་ད་དེ་རེད་བ། འོ་མི་གཅིག་ལ་དཔེར་ན་ཁ་སོ་ད་ཁོ་དབང་པོ་མ་ཚང་བ་ལ་མ་སྐྱེ་བར་ཤོག་ཟེར་ལབ་ན་དབང་པོ་མ་ཚང་མཁན་དེ་ཚོ་ལ་སྐྱོན་བརྗོད་མ་རེད། མཐོང་ཆུང་བྱས་པ་མ་རེད་བ་དེ། རེད་བ། འོ་དེ་དང་གཅིག་པ་རེད་ད། ཡ་ཡ། དེ་བྱས། ད་སྨོན་ལམ་ཆེན་མོ་དགུ་པ་ནི། གང་གི་ཚེ་བདག་མ་འོངས་པའི་དུས་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། བདག་བྱང་ཆུབ་ཐོབ་པ་ན་སེམས་ཅན་ཐམས་ཅད་བདུད་ཀྱི་ཞགས་པ་ལས་ཡོངས་སུ་ཐར་བར་བྱའོ། ལྟ་བ་ཐ་དད་པ་མི་མཐུན་པ་ཟང་ཟིང་གིས་ཟང་ཟིང་བས་མི་མཐུན་པར་གྱུར་པ་དག་ཡང་དག་པའི་ལྟ་བ་ལ་འགོད་པར་བྱའོ། མཐར་གྱིས་བྱང་ཆུབ་སེམས་དཔའི་སྤྱོད་པ་བསྟེན་པར་བྱའོ་ཞེས་སྨོན་ལམ་བཏབ་བོ། ད་གང་བྱེད། འོ་བདུད་ཀྱི་ཞགས་པ་ལས། ད་བདུད་ཀྱི་ཞགས་པ་ལས་ཟེར་ན་བདུད་ཀྱི་ཨ་ནི་ད་གནོད་པ་ལས་ཨ་ནི་ཐར་བ་བྱེད་ཀྱི་ཡིན། ཨ་ནི་ད་ག་ནས་བཞིན་ད་དེ་འགྲེལ་བཤད་རྒྱག་མི་དགོས་ཤེས་ཡ། ད་ང་ཆང་ཆེ་ཤག་འོ་འགྲེལ་བཤད་རྒྱག་མི་དགོས་ད་དེ་འདྲ་རེད་ཤག་ད་སྨོན་ལམ་ཆེན་མོ་10་པ་ནི། གང་གི་ཚེ་བདག་མ་འོངས་པའི་དུས་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། བདག་བྱང་ཆུབ་ཐོབ་པ་ན་སེམས་ཅན་གང་སུ་དག་རྒྱལ་པོའི་འཇིགས་པས་སྐྲག་པ་དང་། གང་དག་བཅིང་བ་དང་བརྡེག་པ་དང་། སྒོ་རར་གཞུག་པ་དང་། གསད་པར་འོས་པ་དང་། རྒྱུ་དུ་མས་ཀུན་ཏུ་གཙེས་པ་དང་། ཨ་ནི་ང་རྒྱལ་དང་བྲལ་བ། ལུས་དང་ངག་དང་སེམས་སྡུག་བསྔལ་གྱིས་ཉེན་པ་དེ་དག་བདག་གི་བསོད་ནམས་ཀྱི་མཐུས་གནོད་པ་ཐམས་ཅད་ལས་ཡོངས་སུ་ཐར་བར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། ད་དེ་ད་འགྲེལ་བཤད་རྒྱག་དགོས་ཞེ་དྲག་མི་འདུག་དེ་ཚོ་ད་རེད་བ། གསལ་པོ་འདུག་བ། འོ་ཡ། ད་གང་ཅི་དེ་རྒྱལ་པོའི་གི་འོ་ད་རེ་འཇིགས་པས་སྐྲག་པ། ད་གནོད་པ་མང་པོ་ལས་ད་གང་བྱེད་ད་བཤད་མ་དགོས་བྱས། འོ་དེ་ཚོ་ལས་གནོད་པ་དེ་ཚོ་གང་ག་ལས་ཐར་བར་ཤོག་ད་སྨོན་ལམ་ཆེན་པོ་11་པ་ན་གང་གི་ཚེ་བདག་མ་འོངས་པའི་དུས་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། བདག་བྱང་ཆུབ་ཐོབ་པ་ན་སེམས་ཅན་གང་སུ་དག་བཀྲེས་པ་དང་སྐོམ་པའི་མེ་རབ་ཏུ་འབར་བ། ཁ་ཟས་འཚོལ་བ་ལ་རབ་ཏུ་བརྩོན་པ། སྡིག་པའི་ལས་བྱེད་པ། དེ་དག་བདག་གི་ཁ་དོག་དང་དྲི་དང་། རོར་ལྡན་པའི་ཁ་ཟས་ཀྱིས་ལུས་ཚིམ་པར་བྱས་ཏེ། ཕྱིའི་ཆོས་ཀྱི་རོས་ཤིན་ཏུ་བདེ་བ་ལ་འགོད་པར་བྱའོ། འོ་ད་མི་གྲོད་ཁོག་ལྟོགས་བསྡད་མཁན་དེ་ཚོ་ཡིན་ན་བས་ཁ་ཟས་ཀྱི་ལྟོགས་བསྡད་མཁན་དང་ཁ་སྐོམ་བསྡད་མཁན་དེ་ཚོ་ཡིན་ན་བས་ངས་ཨེ་ནི་བས་སྐོམ་པ་དང་ཨེ་ནི་ལྟོགས་པ་དེ་སེལ་བར་བྱེད་པར་ཤོག་ཨེ་ནི་རྗེས་ལ་ཨེ་ནི་ཆོས་ཀྱི་བས་རོས་ཀྱིས་ཨེ་ནི་ངས་ཁོ་ཚོ་བདེ་བ་ལ་བཀོད་ཐུབ་པར་ཤོག་དེ་འདྲ་རེད་དོ། ད་དེ་བཞིན་གཤེགས་པའི་ད་12་པ་དེ་རེད་ད། དེ་བཞིན་པ་དེ་སྨོན་ལམ་ཆེན་པོ་12་པ་ནི་གང་གི་ཚེ་བདག་མ་འོངས་པའི་དུས་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ་སེམས་ཅན་གང་དག་སེམས་ཅན་གང་སུ་དག་སྒྲེན་མོ་གོ་བ་མེད་པ། ད་གོ་བ་མེད་པ་ཟེར་ན་དུག་ལོག་མེད་པ་ཟེར། གོ་བ་མེད་པ་དབུལ་བ་སྡུག་བསྔལ་བ་གྲང་བ་དང་ཚ་བ་དང་གྲང་བུ་དང་ཤ་སྦྲང་དག་གིས་ཉིན་མཚན་དུ་སྡུག་བསྔལ་གྱི་ཚོར་བ་མྱོང་བ་དག་ལ་བདག་གི་གོས་ཡོངས་སུ་སྤྱད་པར་འོས་པ། མཚོན་སྣ་ཚོགས་སུ་ཁ་བསྒྱུར་བ་དག་སྦྱིན་པར་བྱའོ། ད་གོས་མེད་མཁན་དེ་ཚོ་ལ་གོས་སྦྱིན་པར་ཤོག་སྦྱིན་ཐུབ་པར་ཤོག་ཇི་ལྟར་འདོད་པ་བཞིན་དུ་རིན་པོ་ཆེ་རྒྱན་སྣ་ཚོགས་དང་བདུག་པ་དང་གདུགས་དང་། འབུལ་བ་དང་། ཕྲེང་བ་དང་སྤོས་དང་བྱུག་པ་དང་རོལ་མོའི་སྒྲ་དང་སིལ་སྙན་དང་ཕེབས་བསྡུ་བ་རྣམས་ཀྱིས་སེམས་ཅན་རྣམས་ཀྱི་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། འཇམ་དཔལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཻ་ཌཱུརྻ་འོད་ཀྱི་འོད་དེ་སྔོན་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པ་ན་སྨོན་ལམ་12་པོ་དེ་དག་བཏབ་པར་གྱུར་ཏོ། ཞེས་གསུངས་སོ། འོ་ད་འདི་རེད་ཤག་ད་དེ་ག་ཡིན། ད་དེ་རིང་དེ་འདྲའི་ཞིག་བཞག་ཤོག་ད་ང་རང་ཡང་དེ་ཐང་ཆད་ཤག་འོ་དེ་ཡིན་ཙང་འོ་ད་དེ་འདྲ་འདྲ་ཅིག་རེད་ཤག་འོ་དེ་ཅི་ད་དེ་རིང་མདོར་བསྡུས་ཅིག་ངས་ཨ་ནི་ག་སོགས་རེད་ད། ག་སོགས་རེད་ཞུས་ཟིན་པ་ཡིན། དེ་འདྲ་རེད་ཅི་རེད། གཞན་དག་ཞུ་ཡ་འདུག་གས་གས་འདུག་ད་ཞུ་ཡ་གས་མི་འདུག་ཐུགས་རྗེ་ཆེ། ད་ག་ཡིན།